མི་སུ་འདྲ་ཞིག་ཡིན་རུང་སོ་སོའི་ཕུགས་བསམ་ཞིག་ཡོད་པ་མ་ཟད། ཕུགས་བསམ་གྱི་ཆེད་དུ་འཚོལ་སྙེག་དང་འབད་བརྩོན་བྱེད་རྒྱུ་ནི། སོ་སོའི་ཕུགས་བསམ་མངོན་འགྱུར་ཡོང་བའི་དམིགས་འདུན་ཡིན། གལ་སྲིད་མི་ཞིག་ལ་ཕུགས་བསམ་མེད་ཚེ། དེ་ནི་བླ་སྲོག་མེད་པའི་བེམ་པོ་ཞིག་དང་མཚུངས་པར། ནམ་ཡང་ཡར་རྒྱས་དང་མདུན་སྐྱོད་མེད་པར། ལོ་ཟླའི་འཕེལ་རྒྱས་ཁྲོད་རིམ་བཞིན་ཟད་འགྲོ་བས། སོ་སོའི་ཕུགས་བསམ་གྱི་ཆེད་དུ་འབད་བརྩོན་ལྷོད་མེད་བྱེད་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཞིག་རེད། གུས་པའི་མིང་ལ་ཐུབ་བསྟན་མཉམ་ཟེར་གྱི་ཡོད། གུས་པ་འཚར་ལོངས་བྱུང་ས་ནི་ལྷ་ས་གྲོང་ཁྱེར་ཆུ་ཤུར་རྫོང་མཚན་ནི་ཤང་ལ་ཡིན། གུས་པའི་ལས་གནས་དེ་ཡིན་ནི་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་ནི་ཁ་ལོ་བའི་རུ་ཁག་གི་ཨ་ནི་ཁ་ལོ་བ་ཞིག་ཡིན། ཡང་ཐོག་མ་བྱས་ན་སློབ་གྲྭ་འབྲིང་ཆུང་ཁག་ཕྱིན་རྗེས། འཚོ་བའི་དགོས་མཁོ་ཙམ་མི་འདུག་འདི་བྱས་བྱས་དེ་ནི་མོ་ཊ་སྦྱང་ག་ཕྱིན་པ་ཡིན། མོ་ཊ་སྦྱངས་དེ་ནས་མ་བྱས་བརྒྱུད་རིམ་ནང་ལ་ཨ་ནི་ཚད་ལོན་གྱི་ལག་འཁྱེར་ཅིག་རག་བྱུང་། དེ་རག་པའི་རྗེས་ལ་བོད་ལྗོངས་བརྙན་འཕྲིན་ལས་ཁུངས་ནང་ཁ་ལོ་བའི་རུ་ཁག་ནང་ཕྱིན་བྱས། ཨ་ནི་ད་བར་དུ་མོ་ཊ་བཏང་བྱས་བསྡད་པ་ཡིན། ཁ་ལོ་བའི་རུ་ཁག་ནང་འཛུལ་བྱས། ཨ་ནི་གསར་འགྱུར་འགོད་མཁན་ཕར་བསྐྱལ། ཚུར་སྐོང་བྱེད་དུས་ཙམ་པ། ཨ་ནི་མཚམས་མཚམས་མར་མར་གཤམ་སྐྱོད་འགྲོ་དུས་ཙམ་པ། སེམས་ནང་ལ་གནོན་ཤུགས་ཟེར་མི་འདུག་དེ། ད་དེ་ནས་ཕར་ཐོན་བྱས་པ་ནི་བདེ་འཇགས་ངང་འགྲིམ་འགྲུལ་གནས་ཚུལ་མེད་པ། དེ་འདྲས་ཀྱི་ཁོང་ཚོའི་སྒང་ལ་འགན་འཁྱེར་ཡས་ལ་སོགས་པ། དེ་འདྲས་ཀྱི་ཨ་ནི་དེ་ར་ཞིག་འདུག་ད་ད་རེས་དེ་ནས་མར་ཤེས་ཕྱིན་ཚེ་ཞིག་ཉོས། མེ་ལྕེ་གན་ཆེ་ག་འགྲོ་བས། འོ་རེད། ད་ལྟ་རེད། ཨི་མཉམ་པོ་བྱས་སོང་གང་དང་དེ་འདྲ་བྱས་ཡང་དེ་འདྲ་མ་ལང་ཀ་ཐེག་མ་རེད་པ། འོ་རེད། ཡང་ང་ཚོ་དེ་ཚེ་ད་ཚོ་ཉོ་ཐུབ་མ་རེད། འོ་རེད། ད་ལྟ་རེད། 2017ཆ་བཞག་ན་བོད་ལྗོངས་གཞིས་ཀ་རྩེ་གྲོང་ཁྱེར་རྣམ་གླིང་ཤང་ཨེ་མ་ཤང་ལ་ཡ་ཨ་ནི་འདུག་སེ་གྲོང་ཚོ་བཅའ་སྡོད་ཨ་ནི་འདུག་སེ་ལོ་གཅིག་བསྡད་པ་ཡིན། དེ་མ་ཟད་2018ལ་གཞིས་ཀ་རྩེ་གྲོང་ཁྱེར་ས་ག་ཤང་རུ་སྐྱོ་ཤང་ས་རང་གྲོང་ཚོ་ཡ་ལོ་གཅིག་བསྡད་པ་ཡིན། དེ་ནས་མར་ཕྱིན་རྗེས་ཨ་ནི་2019ཆ་བཞག་པ་ཡིན་ན་ང་རང་རང་ཉིད་ཀྱིས་ཨ་ནི་ལས་ཁུངས་ཡ་སྙན་ཞུ་ཕུལ་བྱས། འདུག་སེ་ལས་དོན་རུ་ཁག་ལ་འགྲོ་གི་ཡིན་ཟེར་སྙན་ཞུ་ཕུལ་བྱས། ད་ལོ་2019ལོ་ལ་ཡང་འདུག་སེ་དེ་གྲོང་ཚོ་བཅའ་སྡོད་ལ་འདུག་སེ་ཡོང་པ་ཡིན། ཚེ་དེ་ཡག་པོ་འདུག་ཡག་ཞིག་ཡོད་ལ་ཞིམ་པོ་ཞིག་རེད། ཨོ་རེད། ལས་དོན་རུ་ཁག་ནང་ལ་བསྡད་པའི་བརྒྱུད། ཨ་ནི་ཞོགས་ཀ་ཡར་ལངས་ཇ་བཟོ་ཡས་ལ་མེ་གཏོང་ཡས་ལ་སོགས་པ། ཉིན་གུང་ཁ་ལག་བཟོ་ཡས་ལ་སོགས་པ། དེ་མ་ཟད་ཨ་ནི་གྲོང་ཚོའི་ནང་ལ་གནས་ཚུལ་བྱུང་ཚད་དེ་ཚོ་ང་ཚོས་ཐག་གཅོད་བྱེད་ཡས་ལ་སོགས་པ། དེ་མ་ཟད་པའི་ཏང་གི་ཡང་དག་པའི་སྲིད་ཇུས་དེ་མང་ཚོགས་ཡར་བརྒྱུད་བསྒྲགས་བྱེད་ཡས་དེ་ང་ཚོ་ལས་དོན་རུ་ཁག་གི་ཨ་ནི་ལས་འགན་གཙོ་བོ་ཅིག་རེད་བསམ་གྱི་འདུག། ད་ག་ལ་སོང་ད། ད་ག་ལ་ག་འདྲ་ཞིག་རེད། ཞིམ་ཆ་ཡ་མ་ད། ཞིམ་ཆ་རེད། ཡག་པོ་ཆགས་ཤག་ཡག་པོ་ཆགས་ཤག། ཁ་ལག་བཟོ་ཡ་དེ་ནི་ང་རང་ཡི་ད་ང་རང་སྔོན་མ་ནས་ད་དགའ་པོ་ར་ཞིག་ཡོད། ཁ་ལག་བཟོ་ཡ་ར་དེ། ད་དེ་འདྲ་བྱེད་པའི་སྐབས་དུས་ད་ནམ་རྒྱུན་སྤུན་ཀྱག་དེ་ཚོ་འཛོམས་དུས་ཙམ་པ་ཡང་ཁ་ལག་བཟོ་ཡ་ལ་སོགས་པ་ཡང་ཁོང་ཚོས་ང་འདུག་སེ་རང་ང་ཁ་ལག་ཅིག་བཟོས་ད་ཁ་ལག་བྲོ་བ་ཆེན་པོ་དང་ཞིམ་པོ་འདུག་ཟེར་འདུག་ཨ། དེའི་ཤུགས་རྐྱེན་འོག་ལ་ཟེར་ནས་མི་འདུག་དེ་ང་རའི་དགའ་པོ་ར་བྱས་ཁ་ལག་བཟོ་ཡ་དེ། ང་རའི་ཁ་ལག་ར་བཟོ་གི་པ། ད་བོད་ཟས་ཟེར་ན་ད་རྒྱ་ཟས་ད་ད་གང་གོ་ཀྲི་ཀྲི་འདི་ད་གཙོ་བོ་གཉིས་བྱེད་པོ་ར་ད་བྲོ་བ་ཆེན་པོ་ར་ཞིག་དེ་འདྲའི་ར་བཟོ་དུས་ཙམ་པ་ཁོང་ཚོས་ཅིག་བྲོ་བ་ཡག་པོ་འདུག་དེ་འདྲའི་ཟེར་དུས་ཙམ་པ་ང་རའི་དགའ་པོ་ར་བྱས། ཁ་ལག་འོ་ཐུག་བྱས་བྱས་ཨ་ནི་ཁ་ལག་བཟོ་ཡ་དེ་དགའ་པོ་ར་ཆགས་སོང་། ང་ཚོའི་གྲོང་ཚོ་ནས་ཆ་བཞག་པ་ཡིན་ན་ལྷ་ས་ཅིག་ལོག་དགོས་ཆ་བཞག་ན་ཅིག་900་ལྷག་ཙམ་ཞིག་ཡོད་པ། ད་ལམ་ཐག་ཧ་ཅང་རིང་པོ་ཡིན་པ། ད་དེའི་ནང་ལ་ལམ་ཐག་དེའི་ནང་ལ་ལམ་ཁ་ལ་འགག་བཏང་ཡོད་པ་ཆ་བཞག་ན་ད་དེའི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡིན། ཡིན་ན་ཡང་ང་ཚོ་ཁ་ལོ་བ་ཅིག་གི་ངོས་ནས་བྱས་བཞག་ན་བདེ་འཇགས་ཨང་དང་པོ་བརྩིས་བྱས་ཨ་ནི་འགྲོ་ཐུབ་པ་བྱེད་ཀྱི་ཡོད། གཙོ་བོ་ནང་མི་ཡིན་ན་འདྲ་ཁོང་ཚོའི་རྒྱབ་སྐྱོར་འོག་ལ། ཨ་ནི་ང་རའི་ལས་ཀའི་ངོས་ནས་ཆ་བཞག་ན་ལས། དུས་ཐོག་ལ་ད་དུས་ཐོག་ཟེར་ན་ཡང་མི་འདུག་ཅི་ཙང་ཞོགས་ཀ་སྔ་པོ་འགྲོ་དགོས་རེད་པ། གསར་འགྱུར་འགོད་ག་འགྲོ་དུས་ཙམ་པ། ཨ་ནི་ཞོགས་ཀ་ཕྱིན་བྱས་དགོང་དག་ཕྱི་པོ་ཕྱི་པོ་མི་ཤོག་མ་སླེབས། ནང་ལས་ད་སེམས་ཐག་དེ་བས་ཀྱང་སྤུ་གུ་ད་ཕར་ཚུར་སློབ་གྲྭ་ཕར་ཚུར་སྐྱེལ་ཡ་འདི་བྱེད་ཡོང་མི་འདུག་གལ་སྲིད་དུས་ཚོད་རག་ཞིག་རག་པ་ཆ་བཞག་པ་ཡིན་ན། ཨ་ནི་ཕ་མ་ཡིན་ན་འདྲ་སྤུ་གུ། ང་རའི་བཟའ་ཟླ་ཡིན་ན་འདྲ་ཁོང་ཚོ་ཡ་ཨ་ནི་དུས་ཁ་ལག་ར་བཟོས་ཧ་ཧོ་སྟེར་ཡ་ལ་སོགས་པ། ཨ་ནི་དེ་མ་ཚད་སྤུ་གུ་ཡིན་ན་ཆ་བཞག་ན་སློབ་གྲྭ་འགྲོ་དུས་ཞོགས་ཀ་རེས་གཟའ་ཉི་མ་སློབ་གྲྭ་སྐྱེལ་ཡ་ལ་སོགས་པ་དགོང་དག་ལེན་ཡ་ལ་སོགས་པ་དེ་འདྲ་གི་སེམས་ཤུགས་དེ་མ་སོང་དེ་འདྲ་ཞིག་རེད་འོ་མ་སོང་དེ་འདྲ་ཞིག་ཡོད། ད་ནུར་བསྡད་ཡོད་དོ། ད་སྤུ་གུ་སློབ་གྲྭ་ཚ་འགྲོ་ཡོད་མ་རེད་པས་དེ་ནི། ཨ་ནི་ད་ང་གནས་སྐབས་མ་ཡོང་ཐུབ་མ་སོང་ལེ། དེ་སོ་སོའི་སྤུ་གུའི་དུ་བ་དེ་འགན་འཁྱེར་དུ་ཅི་ཨ། ཡོ། ང་ཁ་ལོ་བ་ཅིག་ངོས་ནས་ཆ་བཞག་པ་ཡིན་ན། སྔོན་ལ་ལམ་ཐག་རིང་པོ་ཅིག་མ་བསྐྱོད་གོང་ལ། མོ་ཊའི་ལྷུ་ལག་ཡིན་ན་འདྲ་འཁོར་ལོ་ཡིན་ན་འདྲ་དུ་ག་རེ་ཨ་ནི། བརྟག་དཔྱད་ནན་པོ་ཅིག་བྱས་བྱས་ཕྱི་ནང་ཡོངས་རྫོགས་ལ། གཞི་ནས་ལམ་ཁ་བསྐྱོད་ཡོད། གལ་སྲིད། ད་དེ་བརྟག་དཔྱད་དེ་མ་བྱས་པ་ཡིན་ན་ལམ་ཁ་རིང་པོ་ཅིག་བསྐྱོད་སྐབས། ཐོལ་རྒྱག་ཧོབ་རྒྱག་ཡང་གནས་ཚུལ་ཅིག་ལྷག་པ་ཆ་བཞག་ན་ཧ་ཅང་ཁག་པོ་ཆགས་བྱས། ཨ་ནི་དེའི་ངོས་ནས་བྱས་ན་ང་རའི་ཁ་ལོ་བ་ཅིག་ངོས་ནས་བྱས་ན་དེ་ང་རའི་གོམས་གཤིས་ཅིག་ཆགས་བཞག་ལ་ཐུག་འགྲོ་ཡ་དེ། ད་ནམ་རྒྱུན་མོ་ཊ་བཏང་ཡ་ཙམ་མ་ཟད་ད་འཚོ་བ་ལས་གཞན་པའི་རྨང་གཞིའི་འོག་ལ་ནི་ང་རའི་པར་དེ་དགའ་པོ་ར་ཆགས་ཤག་ད་གང་ཡིན་ཟེར་ན་ད་ང་ཚོ་ནམ་རྒྱུན་མར་ལས་ཁུངས་ལ་ཕྱིན་བྱས་དེ་བྱེད་དུས་ཙམ་པ་ད་གསར་འགོད་མཉམ་པོ་ད་ག་ས་ག་ལ་འགྲོ་དགོས་རེད་པ། ས་ཆ་དེའི་ཤུགས་རྐྱེན་ར་ཞིག་ཡིན་པ་འདྲ། ཨ་ནི་པར་དེ་དགའ་པོ་ར་ཆགས། ཨ་ནི་ས་ཆ་མི་འདྲ་བ་ཅིག་སླེབས་དུས་ཙམ་པ་ཡང་ཕ་ནས་ཕར་ཆུ་རགས་དང་དེ་རྩི་ཤིང་དང་སྲོག་ཆགས་ལ་སོགས་པ་དེ་ཚོ་པར་ར་རྒྱབ་དུས་ཙམ་པ་སོ་སོ་ཡང་པར་ཅིག་རྒྱབ་ཚར་དུས་ཅིག་བལྟས་པ་ཡིན་ན་སྙིང་རྗེ་པོ་ར་ཆགས་འདུག་པ། དེ་ཨ་ནི་སེམས་ནང་ལ་དགའ་པོ་ར་ཞིག་འདུག་ཨོ་ཏག་ཏག་ཅོག་ཅིག་མི། ད་འདི་ཤང་ནང་འདི། ཡིག་ཚད་བཟོ་ཡ་དེ་ད་འདི་བཟོས་བྱས་མར་བསྐུར་ག་མེད་འགྲོ། འོ་རེད། ཏག་ཏག་རེད། དྲན་གསོ་ཡག་པོ་ཅིག་གནང་སོང་། དེ་ཅི་ད་དུ་དེ། འདི་ད་འདུག་བྱས་ན། འོ་ད་ཡག་པོ་བྱས་རེད་ཤག་འདི་ར། རེད་རེད། བྱས་ན། འོ་འདུག་སྐུ་བྱས་ན། རེད། ད་ངའི་ངོས་ནས་ཆ་བཞག་ན་མ་འོངས་པའི་ཕུགས་བསམ་ཟེར་ནའང་འདྲ། ཨ་ནི་མར་ཕྱིན་རྗེས་ལས་ཕྱིན་ཆུང་ཡ་གི་ང་ལ། ཨ་ནི་ཡར་མར་འགྲོ་སྐྱོད་བྱེད་སྐབས། བདེ་འཇགས་ངང་ནས་ཡར་མར་སྐྱོད་ཐུབ་ཡས་ཅིག་དང་། དེས་མ་ཟད། ཕྱིན་ཆུང་མར་ལོག་རྗེས་ནང་ལ། ཕ་མ་དང་སྤུ་གུ་མཉམ་པོ་ཨ་ནི་དགའ་དགའ་སྤྲོ་སྤྲོའི་ངང་ནས་ཨ་ནི་བསྡད་ཐུབ་པ་བྱས་ཤིང་སེམས་ཤུགས་དུ་མ་སོང་ཡོད། རྒྱུན་དུ་ཡང་ཟླ་བ་གཅིག་གི་ནང་ལ་སྤྱིར་བཏང་བྱས་ན་གྲོང་ཚོ་ཁག་ལ་སྐོར་སྐྱོད་ཀྱི་ད་སྔོན་ཁབ་རྒྱག་ག་ཡིན་ནའི་འདྲ། ཡང་ནུ་གསོ་བདེ་ཐང་གི་སློབ་གསོའི་དྲིལ་བསྒྲགས་བྱེད་ལ་ཡིན་ནའི་འདྲ། ཡང་སྨན་ཁྱེར་བྱས་མར་སྨན་བཅོས་ཀྱི་དེ་འདྲའི་བྱེད་སྒོ་སྤེལ་ལ་ཡིན་ནའི་འདྲ། དེ་འདྲའི་སྤྱིར་བཏང་བྱས་ན་ཟླ་བ་གཅིག་གི་ནང་ལོགས་ལ་ཉི་མ་གསུམ་བཞི་དེ་འདྲའི་འགྲོ་གི་ཡོད།